སངས་རྒྱས་ཀྱི་དྲིན་ལན་གསུམ་དུ་བརྩི་སྲོལ་ཅིག་ཡོད་ཟེར། དཔེར་ན་ང་ལ་ལོངས་སྤྱོད་རྫོགས་པའི་རྒྱུ་འབྲས་པོ་མཆོག་གི་དངོས་གྲུབ་མྱོང་བའི་གསོལ་བ་འདེབས། ད་དེ་རིང་འདི་ལ་ཡང་ལོངས་སྤྱོད་རྫོགས་པའི་སྐུ་འདི་ཡི་དྲིན་ཅན་ཟེར་མཁན་ཞིག་ཡོད་ས་རེད། དེ་ཡང་ད་ལྟའི་མི་ཚེ་ནས་ལོ་སྔོན་ལ་ཡང་ཅིག་ལོ་གཅིག་ཟིན་ལ་སྐྱབས་བཅོལ་བརྒྱབ་ནས་ཨ་ནི་ཅིག་འཇམ་དབྱངས་ལ་གསུང་རོགས་ཞིག་ཡོད་རེད། ཡང་གཉིས་ཀ་ལ་ཡང་ཨ་ནི་ཅིག་གཟིགས་སྣང་ལ་ཐོག་ནས་ཨ་ནི་ཅིག་སྤྱན་རས་གཟིགས་དང་འཇམ་དཔལ་དབྱངས་ལ་ཡང་ཨ་ནི་ཅིག་སྨོན་ལམ་བཏབ་ནས་ཨ་ནི་དེ་ནས་ཡང་སྔོན་ལ་ཡང་ཨ་ནི་ཅིག་དེ་ནས་ཐོག་ནས་ད་རེས་དུས་ཚོད་ཐོན་པ་ད། ད་ལྟ་ཕྱི་ཟླའི་ཚེས་25་དང་ད་26་ལ་ཡང་དུས་ཚོད་ཞིག་བརྩིས་པ་ཡིན་ན། དེ་ནས་ཤེས་ཚོད་ཡོད་པ་རེད། དེ་ཡིན་དུས་ཨ་ནི་ཅིག་ང་རང་ཚོ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གི་སྐུ་མྱ་ངན་ལས་འདས་པའི་མཛད་པ། ཨ་ནི་ཅིག་སངས་རྒྱས་ཀྱི་མཛད་པ། ཨ་ནི་ཡང་དེ་ནས་ལེགས་པར་བྱས་པའི་མཛད་པ་ཟེར་བ་དེ་ཁོང་གི་མཛད་པ། དེ་འདྲའི་གི་མཛད་པ་སོ་སོ་བོད་ཟླ་4་པའི་ཚེས་པ་15་ལ་ཡང་བརྩི་སྲོལ་ཡོད་པ་ནང་བཞིན་གྱི། དེ་ནང་བཞིན་གྱི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ཨ་ནི་ཅིག་མཛད་པ་ཡི་ནང་ལ་ཡང་ཨ་ནི་སྐུ་མྱ་ངན་ལས་འདས་པའི་མཛད་པའི་ད་ག་ནང་བཞིན་གྱི་མངོན་པར་རྫོགས་པར་སངས་རྒྱས་པའི་མཛད་པ། ཨ་ནི་ཅིག་ག་རེ་ཟེར་བ་རེད། སྐུ་འཁྲུངས་པའི་མཛད་པ་ཟེར་ན་མཛད་པ་གསུམ་དེ་ནས་ཀྱི་དུས་ཆེན་ཁྱད་པར་ཅིག་བརྩིས་ན་བརྩི་ཡ་ཡོད་པ་འདྲ་བོ་ཅིག་ཆགས་བསྡད་ཡོད་ས་རེད། དེ་ཡང་དེ་རིང་ཨ་ནི་སྤྱི་ལོ་བརྩིས་པ་ཡིན་ན་ཨ་ནི་ཅིག་ཕྱི་ལོ་2024་གི་སྤྱི་ཟླ་12་པའི་ཏ་རིག་25་དེ་ཡང་འཛམ་བུ་གླིང་སྤྱི་ཡོངས་ཀྱི་སྐོར་བརྩི་སྲོལ་ཞིག་ལ་ཡང་གཅིག་བརྩི་གི་ཡོད་པ་རེད། ཡང་བོད་ཟླ་10་པའི་གི་ཚེས་25་དེ་ཡང་གཅིག་མཁའ་འགྲོ་དང་མཁའ་འགྲོ་ཕ་དང་མོ་ཡང་འཛོམས་པའི་གི་དུས་ཆེན་ཁྱད་པར་ཅན་ཡང་དེ་འདྲའི་གི་བརྩི་སྲོལ་ཡོད་པ་རེད། དེ་རྒྱུན་ཚེས་10་25་ཟེར་དུས་ཚེས་པ་10་ལ་ཡང་གཅིག་གི་ཚོགས་ཕུལ་ཡོད་གི་དེ་འདྲ་ཅིག་ང་རང་ཚོ་ལ་ཅིག་ཡོད་རེད་བ་ཅིག་འོ་དེ་ཡིན་དུས་ཨ་ནི་དེ་རིང་25་དེ་ཨ་ནི་དེ་ནས་ཅིག་འཁེལ་བསྡད་པ་རེད། དེ་ཡང་དེ་རིང་25་དེ་ཨ་ནི་ང་རང་ཚོ་གི་ཅིག་ག་རེ་ཟེར་དགོས་རེད། བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་སྐྱབས་མགོན་ཐམས་ཅད་མཁྱེན་པའི་གི་ཨ་ནི་རིང་བསྲེལ་བླ་གཟའ་ཡང་འཁེལ་བསྡད་པ་རེད། གཟའ་ལྷག་པ། དེ་ཡིན་དུས་ཨ་ནི་དེ་རིང་གི་དུས་ཆེན་འདི་ལ་ཡང་དངོས་གནས་དྲང་གནས་ཀྱི་ང་རང་ཚོ་ཅིག་དགེ་བ་བསགས་པ་ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། འབུམ་འགྱུར་འགྲོ་བའི་གི་དུས་ཆེན་ཟེར་དགོས་རེད། དེ་འདྲ་ཅིག་ཁྱད་པར་ཅིག་ཆགས་བསྡད་ཡོད་ས་རེད། དེ་ཡིན་དུས་ད་ངེད་ཀྱི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་ད་ཅིག་ག་རེ་ཟེར་དགོས་རེད། རྣམ་ཐར་མདོར་བསྡུས་ཅིག་བཤད་པ་ཡིན་ན། སྐྱབས་མགོན་ཐམས་ཅད་མཁྱེན་པ་གིས་སྙིགས་མའི་དུས་འདིར་མང་ཐོས་འབྲུག་ལ་བརྩོན། ཆོས་བརྒྱད་སྤངས་པས་དལ་འབྱོར་དོན་ཡོད་ཕྱིར། མགོན་པོ་རླབས་ཆེན་མགོན་པོ་མཆོག་གིས་རླབས་ཆེན་མཛད་པ་ལ། བདག་ཅག་བསམ་པར་དག་པས་ཡི་རང་ངོ་། ཅིག་དེའི་ཐོག་ནས་ཡང་ཅིག་རྣམ་ཐར་ངོ་མ་དེ་ག་རེ་རེད་ཟེར་ན། ག་རེ་ཟེར། དགའ་ལྡན་ལྔ་མཆོད་ཀྱི་བྱས་ཀྱི་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་རྗེས་དྲན་ངོ་མ་དེ་ག་རེ་བྱེད་དགོས་རེད་ཟེར་ན། མང་ཐོས་འབྲུག་ལ་བརྩོན་ཡས་ཀྱི་ད་དེ་ཨ་ནི་ག་རེ་ཟེར་དགོས་རེད། རྗེས་དྲན་ངོ་མ་དེ་ད་དེ་རེད་ཟེར་འདི་འདྲ་ཅིག་བཀའ་གནང་བ་ནང་བཞིན་གྱི་དེ་ཡིན་ཡིན་རེད་བ། དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་ལེན། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོ་ཟེར་བ་ནང་བཞིན་གྱི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྣམ་ཐར་འདི་ད་ཆ་ཚང་བ་ཅིག་སྡོམ་བསྡུས་པ་ཡིན་ན། ཨ་ནི་ཅིག་དང་པོ་རྒྱ་ཆེན་ཐོས་པར་མང་དུ་བཙལ་བ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་བ། ཐ་མ་ཨ་ནི་ཅིག་ཉིན་མཚན་ཀུན་ཏུ་ཉམས་སུ་བླངས་ནས། མཇུག་དེ་ལ་ཡང་ཨ་ནི་ཅིག་བསྟན་པ་རྒྱས་པ་དང་འགྲོ་བ་བདེ་བ་དེ་ནས་ཀྱི་བསྔོ་བའི་གི་སྐོར་ལ་ཡང་རྣམ་ཐར་ད་ཅིག་ཆ་ཚང་བ་ཅིག་སྙིང་པོ་འདྲ་པོ་དེ་དེ་ཡིན་པ་ཡིན་ས་རེད། དེ་ཡིན་དུས་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་འདི་ཡང་ཅིག་ཨ་ནི་བོད་ཁ་བ་གངས་ཅན་ལ་ཡང་ཅིག་ཕྱོགས་སུ་ཕེབས་ནས་ཨ་ནི་ཅིག་དེ་ཡང་ཅིག་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་གི་ཨ་ནི་ལུང་གིས་ཟིན་པ་དེ་ནི་ཡང་ཅིག་ཆགས་བསྡད་ཡོད་རེད། སངས་རྒྱས་ཤཱཀྱ་ཐུབ་པ་གི་མདོ་དང་སྔགས་དང་མང་པོ་ཅིག་གི་ནང་ལ་ཡང་ཨ་ནི་ཅིག་དགའ་ལྡན་ཟེར་ཡ་རེད་པ་དང་བློ་བཟང་ཟེར་བ་དང་དེ་ནས་ཀྱི་ཚིག་དངོས་སུ་ཐོན་ནས་མ་འོངས་པ་སྙིགས་མའི་གི་དུས་འདི་ལ་བོད་ཁ་བ་གངས་ཅན་གྱི་ལྗོངས་སུ་སངས་རྒྱས་ཀྱི་བསྟན་པ་ལྷག་པར་དུ་ཟབ་མོ་དབུ་མའི་གི་ལྟ་བ་ཉི་མ་ནང་བཞིན་གྱི་ཨ་ནི་གསལ་བ་འོང་གི་རེད་ཟེར་གྱི་ཨ་ནི་ཅིག་མདོ་གི་ཕྱོགས་ལ་ཡང་མང་པོ་ཐོན་ཡོད་ཀྱི། ལྷག་པར་དུ་མཁའ་འགྲོ་སྤྱོད་བརྒྱུད་ཀྱི་རྒྱུད་ནང་ལ་ཡང་མང་པོ་ཐོན། ད་ག་ནང་བཞིན་གྱི་ལང་ཀར་གཤེགས་པའི་གི་མདོ་འོ་དེ་ནང་ལ་ཡང་ཅིག་བོད་བསྒྱུར་ནང་མ་གསལ་བ་ཡིན་ན་ཡང་རྒྱ་ཡི་བསྒྱུར་རྒྱུ་དེ་ནང་ཡང་གསལ་ཏེ་ཡང་དེ་ནས་མང་པོ་ཞིག་ཡོད། ལྷག་པར་དུ་ཅིག་ཕྱིས་སུ་སྟོན་ཆོས་ཀྱི་དཔལ་ལྡན་ཟླ་བས་བཀྲལ་བའི་གི་ཨ་ནི་ལེགས་བཤད་ཀྱི་ནང་ལ་ཡང་ཨ་ནི་ཅིག་ཟབ་མོ་དབུ་མ་ལྟ་བའི་གི་ཨ་ནི་ཅིག་ལུགས་བཟང་འདི་མ་འོངས་པ་བོད་ཁ་བ་གངས་ཅན་གྱི་ལྗོངས་སུ་ཨ་ནི་ཅིག་བློ་བཟང་ཞེས་པའི་མིང་ཅན་གྱིས་ཨ་ནི་ཡོངས་སུ་སྤེལ་བར་མཛད་ཀྱི་རེད། རྒྱ་ཆེ་བོ་སྤེལ་བར་མཛད་ཀྱི་རེད་ཟེར་དེ་ནས་ཀྱི་ལུང་བསྟན་ཡོད་པ་ཅིག་ཡིན་པ་རེད། དེ་ཡིན་དུས་ད་ག་ནང་བཞིན་གྱི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཐོག་མ་ཅིག་ཐུགས་བསྐྱེད་པའི་དེ་ཡང་སངས་རྒྱས་དཔག་མེད་ནས་ལྷག་པར་དུ་སངས་རྒྱས་དབང་པོ་ཏོག་ཟེར་གྱི་ད་ཅིག་བསྐལ་པ་མང་པོའི་སྔོན་ལ་ཡ་འཛམ་བུ་གླིང་འདི་ལ་ཡ་སངས་རྒྱས་དབང་པོ་ཏོག་ཟེར་ཏེ་བྱོན་ནས་དེ་ལ་ཡ་ཅིག་འཇམ་མགོན་བླ་མ་ཙོང་ཁ་ཆེན་པོ་དང་སྐུ་རྒྱུད་གཅིག་པ་ཨ་ནི་ག་རེ་ཟེར་ད་ལྟ་ང་ཚོ་བློ་བཟང་དགེ་ལྡན་པ་ལ་ཡོད་པ་ནང་བཞིན་སྔོན་ཚེ་དབང་པོ་ཏོག་གི་སྤྱན་སྔ་རུ། དམ་བཅས་ཟེར་ན་སྙིང་སྟོབས་ཆེན་པོ་ཞིག་རྒྱལ་སྲས་སྙིང་སྟོབས་ཅན་ཟེར་གྱི་སངས་རྒྱས་དབང་པོ་ཏོག་གིས་བསྔགས་བརྗོད་མཛད་ནས་ཁྱོད་སྙིང་སྟོབས་ཅན་རེད་ཤག་ཟེར། གང་རེད་སྙིང་སྟོབས་ཅན་རེད་ཟེར་བ་ཡིན་ན་སངས་རྒྱས་དབང་པོ་ཏོག་པའི་མ་འོངས་པའི་གི་དུས་དེ་ལ་ཡ་ཨ་ནི་ཅིག་སྔགས་དང་མདོ་གི་ཨ་ནི་རྒྱ་ཆེན་ སྤེལ་དགོས་རེད་ཟེར་ཁ་དེ་ནས་ཀྱི་ལུང་བསྟན་དེ་ནས་ཀྱི་གནང་ནས་ཁོང་གིས་ཁས་ལེན་ནས་ད་ངས་བྱེད་ཀྱི་ཡིན་ཟེར་ནས་དེ་ནས་ཁས་ལེན་ནས་ཨ་ནི་ཅིག་སངས་རྒྱས་དབང་པོ་ཏོ་དང་བཅས་པ་གི་ཐམས་ཅད་ཀྱིས་བསྔགས་བརྗོད་མཛད་ནས་སྙིང་སྟོབས་ཅན་རེད་ཟེར་ནས་དེ་ནས་བསྔགས་བརྗོད་མཛད་པའི་དེ་ནས་ཡོད་པ་རེད། དེ་ཡང་ཅིག་ད་ག་ཟེར་མ་ཟེར་གྱི་ཅིག་བཤད་ཡོད་མ་རེད། བློ་བཟང་དགེ་ལྡན་མའི་ནང་ལ་ཡ་ཨ་ནི་གསལ་བསྡད་པ་ཅིག་རེད། སྔོན་ཚེ་དབང་པོ་ཏོ་གི་སྤྱན་སྔ་རུ། དམ་བཅས་ཚེ་ན་སྙིང་སྟོབས་ཆེན་པོ་ཅིག་སྲས་བཅས་རྒྱལ་བའི་བསྔགས་བརྗོད་ཟེར། བདེན་པའི་མཐུས་ཟེར་ནས་བསྟན་པ་རྒྱས་ཀྱི་རེད་ཟེར་དེ་ནས་ཅིག་གསུངས་ཡིན་པ་རེད། ཕྱིས་སུ་འཛམ་བུ་གླིང་འདི་ལ་ཡ་ད་ལྟའི་དུས་སུ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་མཆོག་གི་སྤྲུལ་སྐུ་ད་ཅིག་གི་མཛད་པ་བསྟན་ནས་དེ་ཡང་ཨ་ནི་བྲམ་ཟེ་ཁྱེའུ་ཅིག་དགེ་སློང་པདྨའི་ངང་ཚུལ་ཟེར་བའི་འོ་དེ་ནས་ཀྱི་ད་སྐུ་སྐྱེ་བཞེས་ནས་དེ་ཡང་ཅིག་བཅོམ་ལྡན་འདས་སངས་རྒྱས་ཤཱཀྱ་ཐུབ་པ་ལ་ཡ་ཨ་ནི་ཤེལ་དཀར་གྱི་ཕྲེང་བ་108ཅིག་ཡོད་པ་ཅིག་སངས་རྒྱས་ཤཱཀྱ་ཐུབ་པ་ལ་ཡར་ཕུལ་ནས། ཨ་ནི་མ་འོངས་པའི་སྙིགས་མའི་གི་དུས་དེར་བོད་ཁ་བ་གངས་ཅན་གྱི་ལྗོངས་སུ་ཟབ་མོ་དབུ་མའི་ལྟ་བ་དང་སྔགས་དང་གཙོ་བོ་ཅིག་ཟབ་མོ་དབུ་མའི་ལྟ་བ་དང་འབྲེལ་ནས་ཨ་ནི་ཅིག་གསང་སྔགས་སྐོར་ལ་ཡ་ཨ་ནི་རྒྱ་ཆེན་སྤེལ་གྱི་ཡིན་ཟེར་བའི་དམ་བཅས་ནས་ཨ་ནི་ཅིག་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཐུགས་དགྱེས་པའི་ངང་ནས་ཨ་ནི་ཅིག་ཀླུ་ཡི་རྒྱལ་པོའི་གི་བདག་ཅག་ཤཱཀྱ་ཐུབ་པ་ལ་ཡ་ཆོས་དུང་ཕུལ་བ་དེ་ཨ་ནི་ཅིག་དགེ་སློང་པདྨའི་ངང་ཚུལ་ལ་ཡ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དང་སྐུ་རྒྱུད་གཅིག་པའི་བྲམ་ཟེ་ཁྱེའུ་དེ་ལ་མར་གནང་ནས། ཨ་ནི་མ་འོངས་པ་ལ་ཡ་ཨ་ནི་ཅིག་བོད་ཁ་བ་གངས་ཅན་གྱི་ལྗོངས་སུ་ཡ་ཨ་ནི་སངས་རྒྱས་ཀྱི་བསྟན་པ་དེ་ནི་ཅིག་ལྷག་པར་དུ་ཟབ་མོ་དབུ་མའི་ལྟ་བ་དང་འབྲེལ་ནས་སྔགས་ཀྱི་བསྟན་པ་དེ་སྤེལ་ཤོག་གསུངས་ནས་ལུང་བསྟན་ཡོད་པ་ནང་བཞིན་གྱི་ཨ་ནི་བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་གི་ཆོས་དུང་དེ་མང་བཀུར་བུ་ལ་ཡ་ཅིག་གནང་ནས་མང་བཀུར་བུ་གིས་ཁ་བ་གངས་ཅན་ལྗོངས་ལ་ཡ་དགའ་ལྡན་གྱི་གནས་དེ་ལ་ཡ་ཨ་ནི་སྦས་པའི་གི་ལོ་རྒྱུས། ཕྱིས་སུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཨ་ནི་ཅིག་མདོ་སྨད་ཤར་ཙོང་ཁ་པའི་ཡུལ་དུ་སྐུ་འཁྲུངས། ཨ་ནི་ཅིག་དེ་ནས་ཀྱི་སྐུ་གཞོན་ནུའི་དུས་སུ་ཡང་ཅིག་རྟགས་དང་མཚན་མ་མང་པོ་ཡོད་པ་ཅིག་ལྷག་པར་དུ་དགུང་ལོ་3གྱི་སྐབས་ལ་ཡང་ཆོས་ཐོག་ཀརྨ་པ་ཨ་ནི་ཅིག་རོལ་པའི་རྡོ་རྗེ་ཡི་སྐུ་མདུན་ལ་ཡང་ཨ་ནི་ཅིག་ཡོངས་རྫོགས་དགེ་བསྙེན་གྱི་སྡོམ་པ་བཞེས། མཚན་ལ་ཀུན་དགའ་སྙིང་པོ་གསོལ། ཨ་ནི་དེ་ཡང་ཅིག་དགུང་ལོ་7ཡི་སོན་ཁ་ལ་ཡང་ཆོས་སྐྱོང་དོན་གྲུབ་རིན་ཆེན་གྱི་ཨ་ནི་སྐུ་མདུན་ནས་དགེ་ཚུལ་གྱི་སྡོམ་པ་བཞེས་ནས་མཚན་ལ་བློ་བཟང་གྲགས་པ་ཞེས་པའི་མཚན་གསོལ། དེ་ནས་ཡང་ཅིག་ཨ་ནི་ཅིག་གསན་བསམ་མང་པོ་ཞེ་པོ་ཅིག་མཛད་པའི་གི་ད་དེ་ཡོད་རེད། དེ་ནས་ཅིག་དབུས་སུ་ཡར་ཕེབས་ནས་ཨ་ནི་ཅིག་དགུང་ལོ་17འདི་ལ་ཡར་དབུས་སུ་ཕེབས་ནས་ཨ་ནི་ཅིག་ད་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ་ཟེར་ཡ་གི་ཨ་ནི་རྒྱ་ཆེན་ཐོས་པ་མང་དུ་བཙལ་དེ་ཡང་ཨ་ནི་ཅིག་མདོ་སྨད་ཙོང་ཁ་པའི་ཡུལ་ལ་ཡ་རྒྱ་ཆེན་ཐོས་པ་མང་པོ་བཙལ་ཡོད་རེད་ཡ། ལྷག་པར་དུ་དེ་ནས་ཡར་ཅིག་དབུས་ལ་ཡར་ཕེབས་ནས་ཨ་ནི་ཅིག་རིམ་པ་བཞིན་དུ་ཆོས་བརྒྱུད་རིས་སུ་མ་ཆད་པའི་གི་ཨ་ནི་དགེ་བའི་བཤེས་གཉེན་བླ་མ་མང་པོ་ཅིག་ལ་ཡ་ཞབས་ལ་གཏུགས་ནས་ཨ་ནི་ཅིག་དམ་པའི་གི་ཆོས་ཨ་ནི་གསན་བཞེས་དེ་ནས་མཚམས་མང་པོ་ཅིག་དེ་ནས་གསན་པ་རེད། དེ་ཡིན་དུས་དེ་ཚོའི་གི་རིག་པ་གང་ག་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ་ཟེར་འོ་དེ་ནས་ཅིག་ཡིན་པ་རེད། ད་ག་ནང་བཞིན་གི་ད་ཆོས་དུང་གནང་ཞིང་ལུང་བསྟན་བདེན་པའི་དུས་སུ་ངས་དེ་ཚིག་དེ་ད་ནི་དེ་རེད་ཤག་ལྟ་སྤྱོད་བཟང་པོའི་བརྒྱུད་པར་སྤེལ་བའི་ཕྱིར། ཐུབ་པའི་དྲུང་དུ་ཤེལ་དཀར་ཕྲེང་བ་བཞེས། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་ཡ་ཤེལ་དཀར་ཕྲེང་བ་ཕུལ་བའི་མར་གནང་ཡག་དེ་ལ་ཡ་ཆོས་དུང་གནང་ཞིང་། ཆོས་ཀྱི་དུང་དུང་དཀར་གཡས་འཁྱིལ་མར་གནང་བ་བྱས། ཆོས་དུང་གནང་ཞིང་ལུང་བསྟན་བདེན་པའི་མཐུས་ཟེར་ན་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་མ་འོངས་པ་བོད་ཁ་བ་གངས་ཅན་དགའ་ལྡན་གྱི་ཡུལ་ལ་ཡ་སངས་རྒྱས་ཀྱི་བསྟན་པ་ཟབ་མོ་དབུ་མའི་ལྟ་བ་དང་འབྲེལ་ནས་སྔགས་ཀྱི་བསྟན་པ་རྒྱ་ཆེན་སྤེལ་བའི་ནི་བློ་བཟང་དེ་ནི་བྱུང་གི་རེད་ཟེར་ནས་ལུང་བསྟན་དེ་ནི་གནང་བ་ཡིན་པ་རེད། ལུང་བསྟན་བདེན་པའི་མཐུས་ཨ་ནི་སངས་རྒྱས་ཀྱི་བསྟན་པ་རྒྱས་ཡག་དང་འོ་དེ་ནས་ཅིག་གི་ལུང་བསྟན་ཡོད་པ་རེད། དེང་སང་ཡང་ཅིག་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གིས་མར་གནང་ཞིང་གི་དུང་དཀར་གཡས་སུ་འཁྱིལ་བའི་དུང་དཀར་གཡས་འཁྱིལ་དེ་ཨ་ནི་མཇལ་རྒྱུ་ཡོད་པ་དང་ང་རང་ཚོ་མཐོང་རྒྱུ་ཡོད་པ་དེ་ནས་མཇལ་ཡོད་པ་རེད། ད་ནི་བི་ཀའི་ད་ཅིག་རྒྱ་གར་ལྷོ་ཕྱོགས་ཨ་ནི་ཅིག་དཔལ་ལྡན་འབྲས་སྤུངས་ཀྱི་ཨ་ནི་ཅིག་ཚོགས་ཆེན་གྱི་ཐོག་ལ་འདུག་སེ་མཇལ་རྒྱུ་ཡོད་པ་རེད། ད་དེ་ཚོ་ཡང་ཅིག་ད་ལོ་སྟོང་ཕྲག་མང་པོ་གི་ཟེར་དགོས་རེད། ད་དེ་ནས་ཀྱི་སྔོན་ལ་ཡ་ཨ་ནི་བྱུང་བཞག་གི་དེ་ནས་ཅིག་ཡིན་པ་རེད། དེ་ཡིན་དུས་ཨ་ནི་ཅིག་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ་ཟེར་ཏེ་འོ་དེའི་སྐབས་ལ་ཡ་ད་ཅིག་ཆོས་ཀྱི་རིས་སུ་མ་ཆད་པའི་གི་བླ་མ་དགེ་བའི་བཤེས་གཉེན་བསྟེན་ནས་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གིས་ཨ་ནི་ཅིག་ཟབ་མོ་དབུ་མའི་ལྟ་བ་དང་གཙོ་བོ་ཟབ་མོ་དབུ་མའི་ལྟ་བ་དང་འབྲེལ་བ་དང་ལྷག་པར་དུ་ཅིག་མཛོད་དང་མངོན་པ་དང་ཚད་མ་རིག་པའི་སྐོར་ལ་ཡ་གསན་བསམ་རྒྱ་ཆེན་པོ་ཞེ་པོ་ཅིག་གནང་བ་ཡོད་པ་རེད། དེ་ཡིན་དུས་འོ་འདི་ནི་ཅིག་ཞུ་ཡ་ཡིན། ད་དེ་དང་ཨ་ནི་ཅིག་བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར་ཟེར་ཏེ་ཨ་ནི་ཅིག་ད་དེའི་རྗེས་ལ་ཡ་ཨ་ནི་ཅིག་ད་གཞུང་ལུགས་ལ་ཡ་གདམས་པར་ཤར་དགོས་དུས་ཨ་ནི་ཅིག་གཙོ་བོ་བླ་མ་དབུ་མ་པ། ད་གཙོ་བོ་ཁོང་གི་བླ་མ་ཟབ་མོ་དབུ་མའི་ལྟ་བ་རྙེད་ཡས་དེ་གཙོ་བོ་རྗེ་བཙུན་རེད་མདའ་བ་གིས་ད་གཙོ་བོ་བསྟེན་གནང་ཡིན་པ་རེད། ད་ཅིག་བླ་མ་མང་པོ་ཡོད་རེད། ད་ཅིག་མིང་བཏགས་དང་དུས་ཚོད་དེ་གང་ག་བཏོན་པ་ཡིན་ན་ཨ་ནི་ཅིག་ང་ཚོ་གང་ག་གིས་ཉན་ཉན་གྱི་མ་རེད་ལ་ཡ་ངས་ཀྱིས་ཞེ་པོ་ཞེ་པོ་ཞིག་ངས་དྲན་གྱི་མི་འདུག་དེ་ཡིན་དུས་ད་བླ་མ་དབུ་མ་པ་དེ་ཨ་ནི་ཅིག་བླ་མ་འཇམ་པའི་དབྱངས་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བར་དུ་ལ་ཡ་ལོ་ཙཱ་བ་ནང་བཞིན་གྱི་ཨ་ནི་འདུག་སེ་བྱས་ནས་ཨ་ནི་ཅིག་བླ་མ་དབུ་མ་པ་ལ་ཡ་བསྟེན་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་ཟབ་མོ་དབུ་མའི་ལྟ་བ་དང་ད་དེ་གའི་ ཅིག་གི་གནད་འགག་མང་པོ་ཅིག་ཡར་མར་དྲི་བ་དྲིས་ལན་དང་དེ་འདྲ་གི་གནང་ཡིན་པ་རེད། མཐའ་མ་འདི་ལ་ཡ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཞལ་དངོས་སུ་ཕེབས་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ད་ཅིག་དབུ་མའི་གི་ལྟ་བ་ཕུ་ཐག་ཆོད་པ་རྙེད་པ་བྱེད་པ་ལ་ཡ་ཨ་ནི་བསོད་ནམས་ཀྱི་ཚོགས་ཀྱི་རྒྱབ་རྟེན་ཡག་པོ་ཅིག་དགོས་ཀྱི་ཡོད་པ་རེད། དེ་ཡིན་དུས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བྱ་བྲལ་ལ་ཡ་ཕེབས་ནས་སྒྲུབ་པ་སྐྱོན་ཟེར་ནས་འཕགས་པ་འཇམ་པའི་དབྱངས་ཀྱིས་དངོས་སུ་ཅིག་ལུང་བསྟན་ཟེར་བ་ད་གསུངས་པ་ནང་བཞིན་གྱི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་འཁོར་དག་པ་རྣམས་ཀྱི་དང་མཉམ་དུ་བྱ་བྲལ་ལ་ཡ་ཕེབས་ནས་ཅིག་ཚོགས་བསགས་སྒྲིབ་སྦྱང་དཔེར་ན་ཕྱག་འཚལ་ཡ་དང་སྐོར་ར་བསྐོར་ཡ་དང་མཎྜལ་ཕུལ་ཡ་ལ་སོགས་པའི་ཐ་ན་མཎྜལ་ཕུལ་ནས་ཕྱག་གི་ག་རེ་ཟེར་བ་རེད། ང་ཚོ་པགས་པ་ཡན་ཆད་གང་ག་རུ་འོག་ལ་ཐུག་པའི་གི་དེ་ནས་ཀྱི་ད་ཅིག་རླབས་ཆེན་གྱི་མཛད་པ་བསམ་གྱིས་མི་ཁྱབ་པ་དེ་ནས་ཅིག་གསོལ་རས་བྱས་པ་ཡིན་པ་རེད། དེ་ཡིན་དུས་ཅིག་བར་དུ་གཞུང་ལུགས་ཐམས་ཅད་གདམས་པ་ཤར་ཟེར་ཏེ་འོ་དེ་ནས་ཡིན་རེད་མ་ཡིན་རེད། ད་དེ་ཡང་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་ད་ཅིག་གསུང་རྩོམ་གྱི་ནང་ལ་ཡ་ཨ་ནི་ཅིག་ཟབ་མོ་དབུ་མ་ལྟ་བ་ཅིག་བླ་མ་འཇམ་པའི་དབྱངས་ལ་བརྟེན་ནས་ཟབ་མོའི་ལྟ་བ་ནི་ཕུ་ཐག་ཆོད་པ་རྙེད་ཡོང་དུས་ཨ་ནི་དེའི་སྒང་ལ་ཡ་ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ལ་ཡ་ཨ་ནི་ཅིག་རྟེན་འབྲེལ་གསུངས་པའི་སྒོ་ནས་ད་ཅིག་ཐུགས་དད་པ་ད་ཅིག་ཕུལ་དུ་བྱུང་བ་ཅིག་དེ་ནས་འཁྲུངས་པ་ཡིན་པ་རེད། དེའི་ཐོག་ནས་ཨ་ནི་རྟེན་འབྲེལ་བསྟོད་པ་ཟེར་ད་གིན་ང་ཚོ་དེ་གི་རྗེ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ལ་ཡ་རྟེན་འབྲེལ་གསུངས་པའི་སྔགས་ཀྱི་བསྟོད་པ་དེ་ཨ་ནི་འདུག་སེ་འདོན་པ་ཡིན་ད་འོ་དེ་ཡིན་པ་རེད། རྟེན་འབྲེལ་བསྟོད་པ་དེ་ནས་ཡིག་གསུང་གི་འདུག་བ། འོ་དེ་ནས་ཡིན་པ་རེད། ཨ་ནི་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་ཨ་ནི་བློ་སྦྱོང་བྱེད་སྟངས་ཀྱི་རིམ་པ་འདྲ་པོ་དེ་ཡང་ཨ་ནི་སློབ་དཔོན་དབྱིག་གཉེན་གྱི་མཛོད་ལས་གསུངས་པ་ནང་བཞིན་གྱི་ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱར། དང་པོ་ཚུལ་ཁྲིམས་ཡང་དག་པ་འདུལ་བའི་གི་ཚུལ་ཁྲིམས་ཡང་དག་པ་ལ་གནས་ནས་ཨ་ནི་ཐོས་པ་བྱས། ཐོས་པ་དེ་བསམ་པ་བྱས། བསམ་པ་དེ་ཡང་སྒོམ་པ་རྒྱུད་ལ་སྦྱར་ནས་ཨ་ནི་འདུག་སེ་གནང་ཡིན་པ་རེད། དེ་ཡིན་དུས་དང་པོ་ཅིག་དགུང་ལོ་3་པའི་སྐབས་ལ་ཡ་སོ་སོ་ཐར་པའི་ད་ཅིག་སྡོམ་པ་ཁོ་ཚ་ཡོངས་རྫོགས་དགེ་བསྙེན་ཟེར་བ་རེད། ཨ་ནི་དགེ་བསྙེན་གྱི་སྡོམ་པ་བཞེས། དེ་ནས་དགུང་ལོ་7་ཡི་སྐབས་ལ་ཡ་ཨ་ནི་དགེ་ཚུལ་གྱི་སྡོམ་པ་བཞེས། ཨ་ནི་དེ་ནས་དབུས་སུ་ཕེབས་ནས་ཨ་ནི་ཅིག་བསྙེན་རྫོགས་འོ་དེ་ནས་ཀྱི་བསྒྲུབས་ནས་ཐ་ན་ཡང་ཅིག་ཚུལ་ཁྲིམས་ཀྱི་སྐྱོན་གྱིས་མ་གོས་པ་ཚུལ་ཁྲིམས་རྣམ་པར་དག་པ་ཐོབ་པའི་ཐོག་ནས་ཨ་ནི་ཅིག་ཐོས་པ་དང་བསམ་པ་དང་སྒོམ་པ་དེ་ནས་ཅིག་རྣམ་ཐར་དེ་ནས་ཅིག་ཡིན་པ་རེད། ད་ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་ལེན་ཟེར་ན་ཅིག་དགའ་ལྡན་དགོན་པ་ཨ་ནི་དུ་ཕྱག་བཏབ་ནས་དེ་ལས་ཡ་ཅིག་ཕྱག་དཔེ་ཁྲིད་ནས་འཁོར་མང་པོ་སྐྱོང་ནས་ཨ་ནི་ཅིག་སངས་རྒྱས་ཀྱི་བསྟན་པ་ད་ཉི་མ་དང་གསལ་བ་འོ་འདུག་སེ་བྱོན་ཡིན་པ་རེད། དེ་ནས་ད་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་རྣམ་ཐར་མདོར་བསྡུས་བཤད་པ་ཡིན་ན། ཨ་ནི་ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱར་ཟེར་དེའི་ཐོག་ནས་རྣམ་ཐར་མཛད་པ་འཕྲིན་ལས་དེ་ནས་སྐྱོང་ཡིན་པ་རེད། དང་པོ་རྒྱ་ཆེན་བསྟོད་པ་མང་དུ་མཛད། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་ལེན་ཟེར། འོ་དེའི་ཐོག་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ད་མཛད་པ་རྣམ་ཐར་ད་ཆ་ཚང་བ་ཅིག་དེ་ནས་བསྡུས་ཡིན་པ་རེད། ད་ད་ག་ནང་བཞིན་གྱི་རྗེ་བཙུན་བླ་མའི་ཉམས་ལེན་དེ་དག་མཛད། ཐར་འདོད་བདག་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར། ང་རང་ཚོ་དེ་རིང་གི་བོད་ཟླ་10་པའི་25་ལ་ཡ་ད་བོད་ས་ཁོངས་ཡོངས་སུ་རྫོགས་པ་ཆ་ཚང་ལ་ད་བོད་ཙམ་མ་ཟད་པའི་ཧི་མ་རི་རྒྱུད་ད་ཅི་ནི་གི་རི་མང་པོ་ཅིག་ལ་ཡ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ཨ་ནི་ཅིག་བོད་ཟླ་10་པའི་ཚེས་པ་25་གི་ཨ་ནི་ཅིག་དུས་དྲན་སྲུང་བརྩི་དེ་ནི་ཞུ་གི་ཡོད་པ་རེད། ད་དེ་སྲུང་བརྩི་ཞུ་ཡས་དེ་ད་རྗེས་དྲན་ཟེར་དེ་ནི་ཡིན་པ་རེད། ད་རྗེས་དྲན་ཞུ་སྟངས་ངོ་མ་དེ་ག་རེ་རེད་ཟེར་ན། ད་ཅིག་རྗེ་བཙུན་བླ་མའི་ཉམས་ལེན་དེ་དག་མཛད། ཐར་འདོད་བདག་ཀྱང་དེ་བཞིན་བསྐྱང་འཚལ་ལོ་ཟེར། ང་རང་ཚོ་ཐར་པ་འདོད་པ་རྣམས་ཀྱིས་ཡང་རྗེ་བཙུན་བླ་མའི་གི་ཉམས་ལེན་ག་ནས་མཛད་པ་རེད། འོ་དེ་ནང་བཞིན་གྱི་ང་རང་ཚོ་ཡང་དེ་དེ་བཞིན་གྱི་གནང་བ་ཡིན་ན་རྗེས་དྲན་ངོ་མ་ཆགས་ཀྱི་ཡོད་པ་རེད། དེ་ཡང་སྐྱབས་མགོན་ཐམས་ཅད་མཁྱེན་པ་གི་དགའ་ལྡན་ལྷ་བརྒྱ་མ་གི་ཚིག་དེ་མར་དྲངས་ནས། སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་པས་དལ་འབྱོར་དོན་ཕྱིར། འོ་དེ་ནང་བཞིན་གྱི་ད་ག་རེ་ཟེར་དགོས་རེད། ད་ང་རང་ཚོ་གི་རྗེས་དྲན་ངོ་མ་དེ་ནི་བྱེད་དགོས་རེད་ཟེར་ན་བཀའ་སློབ་ད་ཅིག་ཞལ་དྲང་མོ་ནས་གསུངས་ཡོད་པ་དེ་ནི་ཅིག་རེད། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་དངོས་གནས་སྐུ་ཡི་མཛད་པ། གསུང་གི་མཛད་པ། ཐུགས་ཀྱི་མཛད་པ་བསམ་གྱིས་མི་ཁྱབ་པ་འོ་དེ་ནི་ག་རེ་ཟེར་བྱུང་ཡོད་པ་རེད། ད་དེ་དེ་བཞིན་གྱི་ང་རང་ཚོ་ད་ཅིག་མི་ཚེ་འདི་ལ་ཡ་ཅིག་དངོས་སུ་ཡ་མཐོང་རྒྱུ་ཡོད་པ། དངོས་སུ་མཇལ་རྒྱུ་ཡོད་པ། སངས་རྒྱས་སྐུ་ཤ་ལུས་པ་སྤྱན་རས་གཟིགས་ཀྱི་མི་ཡི་རྣམ་རོལ་དུ་ཤར་ཏེ་ངའི་སྐྱབས་མགོན་ཐམས་ཅད་མཁྱེན་པ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་སྔོན་ཅིག་སངས་རྒྱས་ཀྱི་ལུང་བསྟན་ཡོད་པ་དང་། ལྷག་པར་དུ་ཨ་ནི་ཅིག་ལས་ག་རེ་ཟེར་དགོས་རེད། མདོ་སྨད་ཙོང་ཁ་པའི་ཡུལ་ལ་ཡ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་འཁྲུངས་ས་ཀྱི་ཡུལ་ད་ག་རང་ཨ་ནི་ཅིག་ཙོང་ཁ་པའི་ཡུལ་ལ་ཡ་ཨ་ནི་སྐུ་ཕུང་ཕྱོགས་སུ་ཨ་ནི་འཁྲུངས་ནས་ཨ་ནི་ཅིག་དབུས་ལ་ཕེབས་ནས་གསན་སྦྱང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་གསན་སྦྱང་གནང་བ་ནང་བཞིན་གྱི་འོ་ཅིག་ག་རེ་ཟེར་དགོས་རེད། ད་དཔལ་ནཱ་ལེནྡྲ་གི་ཆོས་བརྒྱུད་དྲི་མ་མེད་པ་པཎ་གྲུབ་17་གྱི་ད་ཅིག་གསུང་བཟང་སྤྱོད་ཀྱི་གསུང་དེ་ལ་ཡ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་དེ་ལ་ཡ་གསན་བསམ་བྱས་ནས་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དང་ཅིག་གསུང་གི་མཛད་པ། སྐུ་ཡི་མཛད་པ། ཐུགས་ཀྱི་མཛད་པ་ཕར་ཇི་མ་ཇི་བཞིན་ཅིག་མཛད་པ་འཕྲིན་ལས་སྐྱོང་ནས་ཀྱི་ང་རང་ཚོ་སྐྱབས་མགོན་ཐམས་ཅད་མཁྱེན་པ་ཡིན་པ་ཡིན་ན་ཡང་འཇམ་མགོན་བླ་མ་གི་ཙོང་ཁ་པ་ཆེན་པོས་ག་ནས་གནང་བ་ནང་བཞིན་གྱི་དེ་དེ་བཞིན་གྱི་མཛད་པ་འཕྲིན་ལས་ལུགས་སུ་སྐྱོང་ཡོད་པ་རེད། ཐ་ན་ཡང་འཇམ་མགོན་ཅིག་སྐྱབས་མགོན་ཐམས་ཅད་མཁྱེན་པ་ཡང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་གི་ད་ཅིག་རྣམ་སྤྲུལ་ཡིན་ཟེར་ན་ཡང་ཟེར་ཆོག་པ་ཞིག་རེད། སྔོན་མ་ད་2023་རེད་བ། རྩ་གསུམ་ཡས་མས་དེ་བ་ལ་ཡ་ཨ་ནི་ཅིག་དགའ་ལྡན་བྱང་རྩེ་ཨ་ནི་ཅིག་དཔེ་ཁྲིད་དགེ་རྒན་རྣམ་པ་14་ལྷག་ཞིག་ང་རང་ཚོ་ཡ་སྐྱབས་མགོན་ཐམས་ཅད་མཁྱེན་པ་ཡ་མཇལ་ཁར་བཅར་ནས་ཨ་ནི་སྐྱབས་མགོན་ཐམས་ཅད་མཁྱེན་པ་ལ་ཡ་ཨ་ནི་སྐྱབས་མགོན་ཐམས་ཅད་མཁྱེན་པ་དེ་ཡང་ཅིག་ང་རང་ཚོ་གི་ཅིག་ག་རེ་ཟེར་དགོས་རེད། རྒྱལ་རབས་མང་པོ་ཡི་གི་ཨ་ནི་ཅིག་གསུང་རྒྱུན་ལ་ཡ་ཨ་ནི་ཅིག་རྗེ་རིན་པོ་ཆེ་རྣམ་སྤྲུལ་ཡིན་པ་གི་ཅིག་མང་པོ་ཅིག་ཡ་ཞུས་པ་རེད། གསོལ་འདེབས། ཨ་ནི་སྐྱབས་མགོན་ཐམས་ཅད་མཁྱེན་པ་ཡ་ཨ་ནི་ཅིག་དངོས་སུ་ཞལ་བཞེས་ཀྱིས་ང་རྗེ་རིན་པོ་ཆེ་རྣམ་སྤྲུལ་ཡིན་གསུངས་ཡོད་མ་རེད། ཡིན་པ་ཡིན་ན་ཡང་ང་རྗེ་རིན་པོ་ཆེ་དང་ཕ་ཡུལ་གཅིག་པ་ཡིན་པ་ཡིན་ད་ཟེར་ནས་དེ་ནས་ཅིག་བཀའ་གནང་། ཕྱིས་སུ་ཡང་གསུང་ཆོས་ཀྱི་སྐབས་ལ་ཡ་དམིགས་བརྩེ་མ་བགྲང་བའི་སྐབས་ལ་ཡ་སྐྱབས་མགོན་ཐམས་ཅད་མཁྱེན་པའི་གི་དམིགས་མེད་བརྩེ་བའི་བདེ་ཆེན་སྤྱན་རས་གཟིགས། འོང་འདུག་སེ་ཡིན་པ་རེད། བྱས་ཙང་ཨ་ནི་གཙུག་ལག་ཁང་ལ་ཡ་ཉིན་གཅིག་སྐྱབས་མགོན་ཐམས་ཅད་མཁྱེན་པའི་གསུང་ཆོས་ཀྱི་སྐབས་ལ་ཡ་ཨ་ནི་དམིགས་མེད་བརྩེ་བའི་བགྲང་བའི་སྐབས་ལ་ཡ་ཨ་ནི་ཕྱག་གི་འདུག་སེ་གནང་ནས། འོ་ཡ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། དེ་ནས་གདངས་འཐེན་པའི་སྐབས་ལ་ཡ་ཨ་ནི་ཕྱག་གི་འདུག་སེ་གནང་ཡས་ཀྱི་བརྙན་པར་ལས་འདུག་སེ་འོ་གཟིགས་ཡས་ཡོད་པ་ཞིག་རེད། ད་ཡིན་ཆོག་ཆོག་རེད་བ། ཨ་ནི་སྐྱབས་མགོན་ཐམས་ཅད་མཁྱེན་པ་དང་ང་རང་ཚོ་སྤྱན་རས་གཟིགས་ཀྱི་མི་ཡི་རྣམ་སྤྲུལ་དུ་ཤར་བ། ང་རང་ཚོ་གི་དུས་ཆ་ཚང་ལོག་གི་བོད་མི་ཡོད་དོ་ཅོག་གི་ཁས་ལེན་གྱི་ཡོད་རེད་བ། གངས་རི་ར་བའི་སྐུ་ཡི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡིན། དེ་ནས་ཅིག་གསུང་གསུང་དགོས་རེད། ལྷག་པར་དུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་ཡང་ཨ་ནི་རིགས་གསུམ་མགོན་པོ་གི་རྣམ་སྤྲུལ་ཡིན་ཟེར་ནས། ད་རིགས་གསུམ་གཅིག་རིགས་གསུམ་མགོན་པོ་དེ་སྤྱན་རས་གཟིགས་འཇམ་དཔལ་དབྱངས། ཕྱག་ན་རྡོ་རྗེ་དེ་རེད་བ། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མཁྱེན་པའི་དབང་པོ་འཇམ་དཔལ་དབྱངས། བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་གཅིག་རིགས་གསུམ་གཅིག་བསྡུས་ཀྱི་ངོ་བོ་བླ་མ་ཐུབ་དབང་བློ་བཟང་རྡོ་རྗེ་འཆང་བློ་བཟང་གྲགས་པ་ཟེར། འོ་དེ་ནི་དུས་རྒྱུན་ང་ཚོས་ལབ་བསྡད་དེ་རེད། ད་འདུག་སེ་འགྲུབ་ཡ་འདུག་བ། འོ་དེ་ནི་ཞིག་རེད། དེ་ཡིན་ཙང་། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་མདོ་དང་སྔགས་ཀྱི་རྒྱ་ཆེར་སྤེལ་བ་ནང་བཞིན་གྱི། དེ་དང་མཚུངས་པ་ཨ་ནི་སྐྱབས་མགོན་ཐམས་ཅད་མཁྱེན་པ་ཡིད་བཞིན་ནོར་བུ་གི། ད་ང་རང་ཚོའི་མི་ཐོག་སྟེང་ལ་ཡ་ཅིག་མདོ་དང་སྔགས་ཀྱི་སེམས་སྦྱང་མཐར་ཕྱིན་པ་མཛད་ནས། མདོ་དང་སྔགས་ཀྱི་ཅིག་འོ། འཆད་ཉན་ཁྲིད་མན་ངག་བརྒྱུད་པ། ད་ང་རང་ཚོ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ལྷག་པར་དུ་དུས་འཁོར་དབང་ཆེན་ཚར་36་37་ཟེར་ནས་འོ་གནང་བཞིན་ཡོད་རེད། དེ་ཡིན་ཙང་། འོ། དེ་ཡིན་ཙང་དེ་རིང་སྐུ་གི་རྗེས་དྲན། གསུང་གི་རྗེས་དྲན། ཐུགས་ཀྱི་རྗེས་དྲན། ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དང་གཉིས་སུ་མ་མཆིས་པའི་གི་ཨ་ནི་ཅིག་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ནི། འོ། སྐྱབས་མགོན་ཐམས་ཅད་མཁྱེན་པའི་གི། འོ། དེ་ནས་ཅིག་གི་ཨ་ནི་ཅིག་རྗེས་དྲན་ཟེར་བ་རེད། ད་དགོངས་པ་དེ་ནས་བོད་མི་ད་ཅིག་ཡོངས་སུ་རྫོགས་པ་ཚང་མ་ལོག་གི་སྐྱབས་མགོན་ཐམས་ཅད་མཁྱེན་པའི་དགོངས་པ་ སྒྲུབ་པ་ཡིན་ན། ཨ་ནི་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་གསུང་གི་རྗེས་དྲན་ཡང་འདི་ཆགས་ཀྱི་རེད། འོ་ཅིག་དགའ་ལྡན་ལྔ་མཆོད་ཆོས་ཅིག་དུས་དྲན་སྲུང་ཡས་ཀྱི་སྲུང་བརྩི་ངོ་མ་དེ། ད་སྲུང་བརྩི་ག་རེ་ཟ། དེ་གི་རྗེས་དྲན་ངོ་མ་དེ་འདི་ཆགས་ཀྱི་ཡོད་པ་རེད། དེ་ཡིན་དུས་ད་ཅིག་སངས་རྒྱས་ཀྱི་ད་རྗེས་དྲན་ཟེར་ཡས་དེ་ད་ངས་རྟེན་འབྲེལ་བསྟོད་པ་ནང་ལ་ལབ་པ་ནང་བཞིན་མཛད་པ་ཀུན་ལས་གསུང་གི་ནི། མཛད་པ་ཆུང་ཡང་དེ་ཉིད་ཡིན། དེ་ཉིད་ཡིན་ཕྱིར་མཁས་པ་ཡིས། དེ་ལ་སངས་རྒྱས་རྗེས་དྲན་བརྗོད། གཙོ་བོ་གསུང་གི་རྗེས་དྲན་དེ་ད་གཙོ་བོ་ཆགས་བསྡད་པ་ཡིན་ཙང་། ད་ང་རང་ཚང་མ་ལོག་གི་ཅིག་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཙམ་མ་ཟད་རིས་སུ་མ་ཆད་པའི་གི་ད་ཅིག་ཆོས་བརྒྱུད་རིས་སུ་མ་ཆད་པའི་གི་ད་བླ་ཆེན་རྣམས་ཀྱི་དགོངས་པ་ང་རང་ཚོ་སྒྲུབ་དགོས་ཡ་དང་། ལྷག་པར་དུ་ང་རང་ཚོ་ལ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཅིག་བོད་ཁ་བ་གངས་ཅན་ལྗོངས་ལ་ཡ་ད་ཅིག་ད་ལྟའི་དུས་ཚོད་ལ་ཡ་སྐུ་ནི་ཤིན་ཏུ་ཆེ་བའི་༸གོང་ས་བླ་མེད་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་གི་བཀའ་གསུང་ཅི་སྒྲུབ་སྒྲུབ་དགོས་ཡ་དེ་འོ་གལ་ཆེན་པོ་ཆགས་ཡོད་རེད། དེ་ཡིན་དུས་ཨ་ནི་ད་རང་ཞུ་གི་ཅིག་རྒྱལ་བ་ཐམས་ཅད་མཁྱེན་པའི་གི་ཨ་ནི་སྐུ་ཡི་ཚེ་སྒྲུབ་ཨ་ནི་འདུག་སེ་གནང་བ་ཡིན་ཚུལ་གནང་བ་ཡིན་དུས། ད་ལྟ་ཡང་ཅིག་ད་དགུང་ལོ་90ལ་ཡ་དུ་ཕེབས་འགྲོ་གི་རེད། དེ་ཡིན་དུས་ལྷ་བླ་མ་གི་ལུང་བསྟན་ཡོད་པ་ནང་བཞིན་གྱི་ཨ་ནི་དགུང་ལོ་115དང་113 15 25་འོ་དེ་ནས་གི་ལུང་བསྟན་ཡོད་པ་ནང་བཞིན་གྱི་ཨ་ནི་ཅིག་125ལ་སོགས་པ་ལ་འོ་དེ་ནས་ཀྱི་ཞུ་ཡས་ཀྱི་ང་རང་གཙོ་བོ་ཅིག་ང་རང་ཚོ་ཅིག་བོད་མི་ཡོངས་སུ་རྫོགས་པ་དང་། ལྷག་པར་དུ་ཅིག་ང་རང་ཚོ་ཅིག་ད་ག་རེ་ཟེར་བ་ཧི་མ་ལ་ཡའི་གི་རིས་སུ་མ་ཆད་པའི་གི་ད་ཅིག་ཚང་མ་ལོ་ལ་ཡ་ཨ་ནི་ཅིག་ཐུགས་མཐུན་ཁྲིམས་གཙང་ཨ་ནི་ཅིག་དགེ་བ་གསོག་སྒྲུབ་བྱེད་ཡ་དང་བླ་མའི་གི་དགོངས་པ་སྒྲུབ་ཡ་དང་འོ་དེ་ནས་ཀྱི་འོ་གལ་ཆེན་པོ་དེ་ཡིན་ས་རེད། དེ་ཡིན་དུས་དེ་ཅིག་བཀའ་སྒྲུབ་པ་དང་དགོངས་པ་སྒྲུབ་པ་ཡིན་ན་ཨ་ནི་བླ་མའི་སྐུ་ཚེ་བརྟན་ཡ་ལ་ཡ་འོ་ཕན་གྱི་ཡོད་པ་དང་འོ་དེ་བཤད་མི་དགོས་པ་རེད། དེ་ཡིན་དུས་ད་རིང་དགའ་ལྡན་ལྔ་མཆོད་ཆེན་པོའི་གི་ད་ལོ་རྒྱུས་སྙིང་བསྡུས་ག་རེ་ཟེར་དགོས་རེད། ངོ་སྤྲོད་སྙིང་བསྡུས་འདྲ་པོ་དེ་ད་ཅིག་དམིགས་བསལ་གྱི་ད་ང་ཞེ་དྲག་བང་འགྲིག་པོ་དང་བཤད་མཁས་པ་གང་ཡང་ཡོད་མ་རེད། ད་སྙིང་བསྡུས་འདྲ་པོ་དེ་སྐྱབས་མགོན་ཐམས་ཅད་མཁྱེན་པའི་གི་བཀའ་བ་ནང་བཞིན་གཉིས་མིན་དོན་དུ་མང་ཐོས་སྒྲུབ་ལ་བརྩོན་ཟེར། འོ་དེ་དེ་བཞིན་གྱི་གནང་རོགས་བྱེད། འོ་དེ་ཞུ་ཡས་ཡིན། ཨ་ནི་ཅིག་དེ་བ་ལ་ཡ་ཅིག་ག་རེ་ཟེར་དགོས་རེད། དགའ་ལྡན་ལྔ་མཆོད་ཀྱི་ཨ་རིའི་སྨོན་ལམ་ཚོགས་ཆུང་གི་དུས་ཀྱི་གྲ་སྒྲིག་དངོས་གནས་ཚགས་ཚུད་པོ་ཧ་ལས་པའི་ཡག་པོ་གནང་ཤག་ཨ་ནི་དེ་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ག་ནང་བཞིན་གྱི་ཨ་ནི་ཅིག་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་དགེ་འདུན་ཨ་ནི་ཅིག་མང་པོ་དེ་བ་ལ་ཡ་ཚོགས་ཡུལ་སུ་ཕེབས་ནས་དངོས་གནས་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ཨ་ནི་དུས་སུ་ཕེབས་པ་གནང་བ་དེ་ལ་ཡ་ཨ་ནི་བཀའ་དྲིན་ཆེ། ད་ག་ནང་བཞིན་གྱི་ཅིག་དད་ལྡན་མི་མང་མང་པོ་སྐྱ་སེར་མང་པོ་ཅིག་དངོས་གནས་དྲང་གནས་ཀྱི་ཅིག་དགའ་ལྡན་ལྔ་མཆོད་ཀྱི་ཨ་ནི་ཅིག་རྗེས་དྲན་སྲུང་བརྩི་ཞུ་ཡས་སྒང་ལ་ཡ་བཅར་ནས་ཨ་ནི་སོ་སོའི་ཚོགས་བསགས་སྒྲིབ་སྦྱང་དངོས་གནས་དྲང་གནས་ཀྱི་དུས་སུ་གནང་བ་དེ་ཕེབས་པ་དེ་ལ་ཡ་ཨ་ནི་ཅིག་རྗེས་སུ་ཡི་རང་ཡོད། ཨ་ནི་རྣམ་པ་ཚོ་ཡིན་ན་ཡང་ཅིག་སངས་རྒྱས་ཀྱི་བསྟན་པ་ལ་ཡ་ཞབས་ཞུ་ཞུ་མཁན་ཡིན་ན་རེད། ཆོས་བྱེད་མཁན་ཐམས་ཅད་ལ་ཡ་ཨ་ནི་རྗེས་སུ་ཡི་རང་དང་བསྔགས་བརྗོད་བྱས་པ་ཡིན་ན་ཨ་ནི་དགེ་བའི་ནང་ནས་དགེ་བ་མཆོག་ཏུ་གྱུར་པ་ཡིན་པ་དེ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་རྟོགས་བརྗོད་བདེ་ལེགས་མ་ནང་ལ་ད་གིན་གསུངས་པ་ནང་བཞིན་གྱི་འབད་པ་ཆུང་ངུས་རླབས་ཆེན་ཚོགས་བསྡུས་ཏེ། དགེ་ལ་རྗེས་སུ་ཡི་རང་མཆོག་ཏུ་གསུངས། དཀའ་ལས་བརྒྱབ་འོང་བ་དགེ་བ་རླབས་ཆེན་བསགས་དགོས་ཡིན་ན་ཨ་ནི་གཞན་གྱི་དགེ་བ་རང་གི་དགེ་བ་ལ་ཡང་དགའ་བ་སྒོམ་ཐུགས་སྤྲོ་པོ་སེམས་དགའ་པོ་བྱུང་ན་ཨ་ནི་དེ་དགེ་བ་ནང་ནས་དགེ་བ་མཆོག་ཏུ་གྱུར་པ་རེད་ཟེར། འོ་དེ་གསུངས་པ་ནང་བཞིན་གྱི་རྣམ་པ་ཚང་མ་ལ་ཡང་གཅིག་གཅིག་གིས་ཕན་ཚུན་ཆོས་བྱེད་མཁན་ག་ནས་ཞིག་མཐོང་པ་ཡིན་ན་ཡང་དགའ་བ་སྒོམ་རྗེས་སུ་ཡི་རང་བྱས་པ་དེ་དངོས་གནས་དྲང་གནས་དགེ་བ་ནང་ནས་མཆོག་ཏུ་གྱུར་པ་དེ་རེད་ཤག་དེ་ཡིན་དུས་ད་ང་རང་ཚང་མ་ལོ་ཐ་མ་འདི་ལ་ཡ་ད་ཅིག་ངས་བསྔོ་བ་བྱས་བྱས་རེད་པ་ཆགས་བསྡད་ཤག་ཨ་ནི་ད་གའི་གོང་དུ་ཨ་ནི་ཅིག་སྐྱབས་རྗེ་ཆོས་འཁོར་རིན་པོ་ཆེ་གིས་ཨ་ནི་ཅིག་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་དེ་གའི་ཨ་ནི་གསུངས་ཚར་སོང་། ད་ཐ་མ་འདི་ལ་ཡ་ང་རང་ཚོ་གི་དགེ་བ་ག་ནས་ཅིག་བྱས་པ་ཡིན་ན་ཡང་ཐོག་མ་གལ་ཆེ་བ་ཀུན་སློང་། ཐ་མ་གལ་ཆེ་བ་བསྔོ་བ་ཟེར། འོ་དེ་ཟེར་གྱི་ཡོད་རེད། ཐ་མ་ཀུན་སློང་ཡག་པོ་ཞིག་མ་ཆགས་པ་ཡིན་ན་ཨ་ནི་ག་ཚད་ལས་ག་ཚད་བྱས་པ་ཡིན་ན་དགེ་བ་ཆགས་ཀྱི་མེད་པ་རེད། བར་དུ་བསྔོ་བ་ཡག་པོ་ཞིག་མ་བྱས་པ་ཡིན་ན་ཨ་ནི་ཅིག་ག་རེ་ཟེར་དགོས་རེད། ང་ཚོ་གི་དགེ་བ་དེ་བསགས་པ་ཡིན་པ་ཡིན་ན་ཡང་ཨ་ནི་འཇོམས་ཡས་ཀྱི་མེད་པར་བྱ་བའི་གི་ཉེན་ཁ་ཚ་པོ་ཡོད་རེད། དེ་ཡིན་དུས་བསྔོ་བ་ཟེར་ག་རེ་རེད་ཟེར་ན་དེ་འདྲའི་གི་དུས་གསུམ་གྱི་བསགས་པའི་ད་རིང་དགེ་བའི་རྩ་བ་དེ་ཨ་ནི་དེའི་གི་མཐུ་ལ་བརྟེན་ནས་ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས་ཡག་ཨ་ནི་ཅིག་འགྲོ་བ་སེམས་ཅན་བདེ་སྐྱིད་ཀྱི་ས་ལ་ཡང་འགོད་ཐུབ་ཡག་གི་རྒྱུ་ལ་འགྲོ་ཡག་ལྷག་པར་དུ་རིས་སུ་མ་ཆད་པའི་གི་ ཆོས་བརྒྱུད་ཀྱི་བསྟན་འཛིན་སྐྱེས་ཆེན་དམ་པ་ཐམས་ཅད་ལ་སྐུ་ཚེ་ཞབས་པད་བརྟན་ཡག་ལྷག་པར་དུ་ང་རང་རང་ཅག་ནང་ལ་ཡ་བཀའ་དྲིན་བླ་ན་མ་མཆིས་པ་ཅིག་སྐྱབས་མགོན་ཐམས་ཅད་མཁྱེན་པ་ད་དགུང་ལོ་90་ལ་ཡ་ཕེབས་འགྲོ་གི་རེད། དེ་ཡང་ཅིག་སྐུ་ཚེ་ཞབས་པད་ཡུན་རིང་དུ་གནས་ཀྱི་རྒྱུ་ལ་འགྲོ་ཡག་ད་ག་ནང་བཞིན་གྱི་ཅིག་དགའ་ལྡན་གྱི་ཁྲི་འདས་སོང་རྣམ་པ་གཉིས་ད་ཅིག་དགུང་ལོ་90་དང་དགུང་ལོ་80་ཡར་བརྒལ་འགྲོ་གི་རེད། ད་ལྟ་སྐུ་ཡི་སྙུང་གཞི་བཞེས་བསྡད་ཡོད་རེད། ད་ག་ནང་བཞིན་གྱི་བྱང་རྩེ་ཆོས་རྒྱལ་རྣམ་པ་དང་ད་ག་ནང་བཞིན་གྱི་ཅིག་དཔལ་རྒྱལ་བ་ཀརྨ་པ་དང་ཅིག་ས་སྐྱ་གོང་མ་རིན་པོ་ཆེ་དང་ད་ག་ནང་བཞིན་གྱི་ད་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་ཆེན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་སྐུ་ཚེ་ཞབས་པད་ཡུན་རིང་གནས་པ་ཡིན་ན་ང་རང་ཚོ་ཅིག་འགྲོ་བ་སེམས་ཅན་ཐམས་ཅད་ལ་ཡང་ཕན་པ་ཞིག་རེད་མ་གཏོགས་གནོད་ཡ་གང་ཡང་ཡོད་མ་རེད། དེ་ཚོ་ཅིག་སྐུ་ཚེ་ཡུན་རིང་དུ་གནས་རྒྱུ་ལ་འགྲོ་ཡ། འོ་དེ་ནི་གཅིག་དང་དེའི་དགེ་བའི་རྩ་བའི་མཐུ་ལ་བརྟེན་ནས་ང་རང་ཚོ་ཅིག་ཨ་ནི་བོད་མི་ཡོངས་ཀྱི་ད་ཅིག་སེམས་ནང་ལ་ཡ་རེ་བ་དེ་བདེན་མཐའ་མྱུར་དུ་གསལ་ཡ་དེ་རེད། འོ་དེ་ནི་གི་འོ་བདེན་མཐའ་མྱུར་དུ་གསལ་ཡ་གི་ད་ང་རྒྱུ་ལ་འགྲོ་བར་ཤོག་འོ་ད་མི་བསྔོ་བ་དེ་ནི་ཅིག་ཡིན། ཅིག་བསྔོ་བ་དེ་ཅིག་མ་འདོན་ན་འགྲིག་གི་ཡོད་རྒྱུ་རེད། བདག་སོགས་ཇི་སྙེད་བསགས་པའི་དགེ་བ་འདིས། བསྟན་དང་འགྲོ་བ་ཀུན་ལ་གང་ཕན་དང་། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་གསུམ། འགྲོ་བའི་མུན་སེལ་ཟླ་རྒྱས་གྱུར་ཅིག་སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁོར་བའི་ནགས་ཤོད་སུ་བཞིན་སྲུང་བའི། བསམ་སྦྱོར་ཉེ་རིང་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩི་ནས་སྤྱོད་གྱུར་ཅིག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་པ། དགེ་བ་འདི་དག་རབ་ཏུ་བསྔོ། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡིས། འདོད་པའི་ཚོགས་ཀྱི་གནས་དེ་ཡོངས་སྤངས་ཤིང་། རྟག་ཏུ་ཞི་ཁྲོ་བྱ་བས་སྲིད་མཐའི་བར། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག་ལགས་སོ། རིན་པོ་ཆེ་ནས་དགའ་ལྡན་ལྔ་མཆོད་ཀྱི་དུས་དྲན་དང་འབྲེལ་བའི་ཐོག་བཀའ་སློབ་ཟབ་ཞིང་རྒྱས་པ་གནང་བ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་ནས་ད་ལྟ་ང་ཚོ་དགོང་དག་གི་ཞུ་གཏུག་བྱེད་ཡ་དེ་རེད་ཤག་དགའ་ལྡན་ལྔ་མཆོད་ཐོག་གི་རྩེ་ལ་ཡོད། ཐུབ་པ་བར་དུ་ཁོག་མའི་ནང་ལ་ཡོད། དེ་གསུངས་པ་ནང་བཞིན་བྱས། ད་ལྟ་ང་ཚོ་ཞུ་གཏུག་བྱེད་དུས་ཙམ་པ་མི་མང་རྣམ་པ་ཚོ་སྒོ་དེ་ནས་མར་ཕེབས་རོགས་བྱེད་ཟེར། གཡས་ནས་མར་ཐོན། གཡོན་ནས་ཡར་འཛུལ་རོགས་བྱེད་གསུང་གི་འདུག་འོག་ལ་ཡར་ཞུ་གཏུག་གི་ཆོད་ས་གི་ས་ཆ་མེད་ཡིན་པ་འདྲ། ཨ་ནི་བཀའ་རམས་ཀྱི་དགེ་བའི་བཤེས་གཉེན་རྣམ་པ་ཚོ་ད་ད་གིན་ནང་བཞིན་ཕ་ཇུ་ལ་ཕེབས་རོགས་བྱེད། ཞུ་གཏུག་ཆོད་ཚར་བ་དང་ནི་དགའ་ལྡན་ལྔ་མཆོད་ཀྱི་ད་ང་ཚོ་མཆོད་མེ་ཕུལ་ཡ་དང་དམིགས་བརྩེ་མ་གསུང་ཡ་དེ་འདྲ་ཡིན་གསུང་གི་འདུག་ཐུགས་རྗེ་ཆེ་གནང་། ཤོག་གྲངས།